འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཆོག་པ་ཞིག་ད་ད་རིང་ང་དེ་གོང་ས་མཆོག་གི་ཨ་ནི་སྐུའི་བསྟན་སྟངས་སྐོར་ལ་ཡ་ཨ་ནི་ཚིག་ཁ་ཤས་ཞུ་གི་ཡིན། ད་རིང་རྒྱལ་བ་རིན་པོ་ཆེ་གཤག་བཅོས་གནང་ནས་ཉི་མ་ལྔ་པ་དེ་རེད། ད་རྒྱལ་བ་རིན་པོ་ཆེ་ཉི་མ་ལྔ་པ་དེའི་སྒང་ལ་ཡ་ད་རིང་ཨ་ནི་སྨན་པ་དང་ལུས་རྩལ་གྱི་སྨན་པ། རྣམ་པ་གཉིས་ཆར་ལ་ད་གཤག་བཅོས་གནང་མཁན་སྨན་པ་དང་དེ་ཚོ་གཉིས་ཆར་ལ་གི་ཨ་ནི་ད་རིང་དེ་ཨ་ནི་ཞིབ་འཇུག་གནང་དུས་སྒང་ནས་ཧ་ལས་པ་ཡར་རྒྱས་ཆེན་པོ་ཕྱིན་ཤག་ཕྱིན་པས་མ་ཟད་སྤྱིར་བཏང་གི་ནད་པ་དེ་འདྲའི་དྲག་སྐྱེད་སྨན་བཅོས་དེ་འདྲ་བྱས་ནས་དྲག་སྐྱེད་འགྲོ་ཡ་གི་མགྱོགས་ལོས་ར་དེ་ཨ་ནི་གོང་ས་མཆོག་ཞེ་དྲག་མགྱོགས་པ་འདུག་འོ་དེ་འདྲ་ཅིག་གསུང་གི་འདུག་དེ་བྱེད་དུས་སྒང་ནས་ཨ་ནི་ད་ལྟ་གཙོ་བོ་ད་མི་ཚང་མ་སེམས་འཚབ་བྱེད་ས་གཅིག་དེ་ཨ་ནི་སྙུང་ཟུག་ཆེ་ཆུང་ག་འདྲ་ཡོད་མེད་དེ་སེམས་འཚབ་བྱེད་དགོས། སྙུང་ཟུག་དེ་ཨ་ནི་ཧ་ལས་པ་ཉུང་ཉུང་ཆགས་བསྡད་ཤག་ཨ་ནི་ཞག་གོང་ཡང་སྐྱོན་ཐུབ་ཀྱི་འདུག་དེ་འདྲ་བྱེད་དུས་སྒང་ནས་ཨ་ནི་གང་ཅིའི་ཐོག་ནས་ཨ་ནི་ཡར་རྒྱས་དེ་འགྲོ་བཞིན་པ་རེད་ཤག་ཉིན་རེ་ཉིན་རེ་ཡར་རྒྱས་འཕེལ་གྱི་འདུག་དེ་ནས་ད་ད་ནི་ང་ཚོའི་འཆར་གཞིའི་ཐོག་ནས་ཨ་ནི་ཉིན་ཤས་གཞུག་གུ་རྒྱལ་བ་རིན་པོ་ཆེ་ཨ་ནི་ནིའུ་ཡོག་གྲོང་ཁྱེར་ནས་ཨ་ནི་ས་ཁུལ་གཞན་པ་ཅིག་ལ་ཕར་གུ་ཡངས་པ་ཅིག་དང་ཨ་ནི་ཅིག་རླུང་གཙང་ང་ཨ་ནི་ཡུལ་ལྗོངས་ཡག་པོ་ཡོད་ས་ཅིག་ལ་ཡང་སྐུ་ངལ་གསོ་ཡག་གདན་འདྲེན་ཞུ་ཡག་དེ་འདྲའི་འཆར་གཞི་ཞིག་བཏིང་ཡག་ཡིན། ད་བོད་ཕྱི་ནང་གཉིས་ཆར་ནང་ལ་ད་བོད་མི་ཡོངས་རྫོགས་ཀྱིས་ད་ཅིག་སེམས་འཚབ་ཞེ་པོ་ཅིག་གནང་སྟེ་བཞུགས་ཡོད་རེད། ད་ལྟའི་ཆ་ནས་དེ་རྩ་བ་ཉིད་ནས་ཨ་ནི་དེ་འདྲའི་ཐུགས་ཁྲལ་གནང་དགོས་མི་འདུག་ཞུ་བ་ཡིན། ཐུགས་ལྷོད་ལྷོད་བྱས་བཞུགས་འཇགས་རོགས་གནང་ཞུ་བ་ཡིན། བོད་རིགས་སྤུན་ཟླ་ཚང་མ་ལ་ཨ་ནི་སོ་སོ་བཞུགས་ཡུལ་དང་མཐུན་པའི་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ད་ལྟ་གོང་དུ་སྐུ་བཅར་སྨན་པ་ཚེ་རིང་རྡོ་རྗེ་ལགས་གསུངས་པ་ནང་བཞིན་བྱས་བྱས་ད་ལྟ་བོད་ལུགས་ཀྱི་ཐོག་ནས་ཨ་ནི་ད་ལྟ་སྐུའི་འཕྲོད་བཞེས་ཀྱི་ཐོག་ལ་ཅིག་ཞུས་པ་ཡིན་ན་ད་ལྟ་གོང་དུ་གསུངས་པ་ནང་བཞིན་རེད། ཨ་ནི་སྐུའི་ཞབས་པུས་ཀྱི་ཨ་ནི་སྨན་བཅོས་འདི་ག་དེ་ཧ་ལས་པའི་གི་ཨ་ནི་ལམ་ལྷོང་དང་ཨ་ནི་ཡག་པོ་ཞེ་པོ་བྱུང་སོང་། དེ་མ་ཟད་ཨ་ནི་ང་ཚོ་བོད་ལུགས་ཐོག་ནས་ཨ་ནི་རྩ་དང་ཆུའི་ཐོག་ནས་ཨ་ནི་སྐུ་བཅར་ཞུས་བྱས་ཨ་ནི་བརྟག་དཔྱད་ཞུ་དུས་ཙམ་པ་ཨ་ནི་སྐུ་ཁམས་ཚང་མ་དཔེ་ཡག་པོ་ཡོད་པ་དང་ཨ་ནི་དེའི་སྒང་ལ་ཡ་ཞབས་པུས་ཀྱི་ད་ཐང་སྐྱེད་དེ་ཡར་ངོའི་ཟླ་བཞིན་ཨ་ནི་ཡ་བཟང་རུ་བཟང་རུ་འཕེལ་བྱས་ཨ་ནི་གོམ་པ་སྐྱོན་གནང་ཡས་དང་དེ་འདྲས་ཀྱི་ཐོག་ནས་དཔེ་ཡག་པོ་བྱུང་སོང་། ཨ་ནི་ཕྱག་འཚལ་ནང་ལོགས་ལ་ཨ་ནི་ཡང་ང་ཚོ་གི་ད་སྤྱིར་བཏང་ནི་ནད་མེད་ཟེར་གྱི་ཡོད་རེད། རྩ་ཡི་རྒྱུན་དང་དེ་ཚོ་ཨ་ནི་འཕར་ཤེད་དང་འཕར་སྟངས་དང་ཨ་ནི་ཆེ་ཆུང་དང་དྲག་ཐལ་ཟེར་ཚོ་དཔེ་སྙོམས་པོ་བྱས་བྱས་དཔེ་ཡག་པོ་འདུག་ཨ་ནི་བོད་མི་སྤྱི་བོ་གནམ་བསྟན་ཚང་མ་ལོ་ཐུགས་ཁྲལ་རྩ་བ་ནས་གནང་དགོས་ཡ་དེ་འདྲས་ཡོད་མ་རེད། མི་འདུག་ཨ་ནི་སྐུ་ཁམས་དཔེ་མི་སྲིད་ཡག་པོ་བཟང་པོ། ཨ་ནི་ཚང་མ་ལ་ཡང་བློ་བདེ་པོ་གནང་རོགས་གནང་ཞུ་ཡ་ཡིན། ལགས་སོ།